འཛམ་གླིང་ཕྱོགས་མཐའ་གང་སར་བཞུགས་པའི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དམིགས་བསལ་གྱིས་བོད་ཀྱི་བསོད་ནམས་ལོ་གསར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་ཡ་ཡིན། དེ་རིང་གི་བརྙན་ཐུང་དེ་བརྗོད་གཞི་གཙོ་བོ་གང་ཡིན་ཞུས་པ་ཡིན་ན། ས་གནས་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་ཧི་མ་ལ་ཡ་དཔེ་མཛོད་ཁང་ནང་ལོ་གསར་གྱི་མཁོ་ཆས་ཚོང་རྫས་མང་པོ་ཅིག་བཏོན་གནང་ཤག་དེ་སོང་ཙང་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་དེའི་བརྒྱུད་རིམ་ཆ་ཚང་ཞིག་བརྙན་ཐུང་ལམ་ནས་རྒྱ་ཆེའི་གཟིགས་མོ་བ་རྣམས་སྤྱན་ལམ་དུ་གཟིགས་འབུལ་ཞུ་ཡ་ཡིན། གསན་རྒྱུ་དང་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ཐུགས་རྗེ་ཆེ། ཟླ་ནག་ཚོང་ཁང་ལ་སླེབས་སོང་། དེ་ཟླ་ནག་ཚོང་ཁང་ལོ་གསར་ཚོང་འདུས། ཟླ་བ་དང་པོའི་ཚེས་10ནས་ཟླ་བ་གཉིས་པའི་ཚེས་8བར་སྔ་དྲོ་ཆུ་ཚོད་11ནས་ཕྱི་དྲོ་ཆུ་ཚོད་7པ་བར་དུ་ཧི་མ་ལ་ཡ་དཔེ་མཛོད་ཁང་གཉེར་རྒྱུ་ཡོད་པས་ལྷན་རྒྱས་གང་མང་ཕེབས་གནང་ཡོང་བ་ཞུ། དེ་འདུག་བ། ཚོང་རྫས་ཚང་མ་དེ་འདྲ་རེད་ཤག་ད་ཁ་བྱང་དེ་བསྡད་འདུག་བ། དེ་7611 37 Avenue། འོ་དེ་ཁ་བྱང་དེ་དེ་རེད་འདུག་བཀྲ་ཤིས་བདེ་ལེགས་ཨེམ་ཆི་ལགས། དེ་རིང་ད་དེ་ཟླ་ནག་གི་ཚོང་ཁང་ནང་ལ་ང་རང་ཚོའི་ལོ་གསར་གྱི་མཁོ་ཆས་ཚོང་རྫས་དུ་མང་པོ་ཞིག་དུ་བཏོན་གནང་ཤག་དེ་སོང་ཙང་ཟླ་ནག་དེ་ཚོང་ཁང་དང་འབྲེལ་བའི་ངོ་སྤྲོད་མདོར་བསྡུས་ཅིག་ཏུ་གནང་རོགས་གནང་། ལགས་སོ། ལགས་སོ། ཨ་ནི་ཐོག་མར་དེ་ལ་ཡ་ངས་ཁྱེད་ཀྱི་ཡུ་ཊུབ་གཟིགས་མཁན་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་སོ་ནམ་ལོ་གསར་ད་རིང་ཆགས་བསྡད་ཀྱི་ཡོད་རེད། ང་ཚོ་རྒྱལ་པོ་ལོ་གསར་ད་སླེབས་ལ་ཉེ་དེ་ཉེ་བའི་ཅག་ག་ད་ཟླ་བ་གཅིག་ཙམ་མ་གཏོགས་ཡོད་མ་རེད། བྱས་ཙང་ང་རང་ཚོ་མདོ་དབུས་ཁམས་གསུམ་བོད་རིགས་སྤུན་ཟླ་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་གི་ཡོད། དེ་ད་ང་ཚོ་འདི་ལ་ཡ་ད་འདི་རེད། ཁྱེད་ཀྱིས་ད་དྲིས་པ་ནང་བཞིན་ང་ཚོ་འདི་ཚོང་འདུས་འདི་ཟླ་ཉིན་ང་ཚོ་ལོ་གསུམ་ཙམ་སྔོན་ནས་བྱས་ནས་འདུག་ཟེར་ནས་ད་ཚོང་འདུས་འདུག་ཟེར་ནས་བཏོན་པ་རེད། ད་ང་ཚོའི་འདི་ཚོང་འདུས་འདི་དམིགས་ཡུལ་ག་རེ་ཞུས་པ་ཡིན་ན། དེ་ད་སྟོན་ས་དེ་དང་པོ་ཁ་བྱང་དེ་ང་ཚོ་ཧི་མ་ལ་ཡའི་དཔེ་མཛོད་ཁང་ཟེར་ནས་ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་གི་ཁྱབ་ཁོངས་ཀྱི་ཧི་མ་ལ་ཡའི་དཔེ་མཛོད་ཁང་ནང་སྟོན་གྱི་ཡོད་རེད། ཇེག་སན་ཧའིཊ་ལ་ཡ་དེ་ད་ཟླ་ནག་ཐེབས་རྩ་ཚོགས་པ་དང་ད་ག་ནང་བཞིན་བོད་ཀྱི་སྐུ་གཉེར་ཁང་ཧི་མ་ལ་ཡའི་རིག་གཞུང་དེ་ད་དཔེ་མཛོད་དེའི་ས་ཆ་དེ་ཡོད་ས་ད་ག་རང་འདུག་ཟེར་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོས་དེ་ད་འདི་ཚོང་འདུས་དེ་སྟོན་ཡག་དེ་ལ་ཡ་དགོས་པ་རྒྱུ་མཚན་ཁ་ཤས་བརྗོད་བསྡད་པ་རེད། དང་པོ་དེ་ད་ང་ཚོ་འདི་ལ་ཡ་ལས་ཀ་བྱས་བསྡད་པ་ཆ་ཚང་ཅིག་བོད་པའི་ཆོས་དང་རིག་གཞུང་སྤྱི་ཡོངས་ལ་ཡ་ཕན་པའི་གི་ལས་ཀ་ཅིག་བྱས་བསྡད་ཀྱི་ཡོད་རེད། སྐད་ཡིག་གི་ཐོག་ལ་ལས་ཀ་བྱས་བསྡད་ཀྱི་ཡོད་རེད། དེ་ད་ང་ཚོ་འདི་ཚོང་འདུས་དེ་ལོ་གསར་གྱི་ཚོང་འདུས་སྟོན་ཡག་དེ་བོད་ལ་གནའ་སྔ་མོ་ནས་ང་ཚོ་ལོ་གསར་མ་བྱུང་སྔོན་ལ་ཡ་ཨ་ནི་ཅིག་བོད་ཀྱི་རྒྱལ་ས་ལྷ་ས་གཙོ་བོར་གྱུར་པའི་གི་བོད་ཀྱི་ད་ཅིག་གྲོང་ཁྱེར་དང་གྲོང་རྡལ་ཁག་ལ་ཡ་ཚོང་འདུས་དེ་སྟོན་པའི་ལུགས་སྲོལ་ཡོད་བསྡད་པ་རེད། དེ་ང་ཚོའི་སྲོལ་རྒྱུན་བཟང་པོ་དེ་ཨ་ནི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་ཡག་གི་གཅིག་དེ་རེད། གཉིས་པ་དེ་ང་ཚོའི་ཚོང་འདུས་དེ་སྟོན་པའི་ཁ་ཐུག་ལ་ཡ་ད་ཚོང་འདུས་དང་མཉམ་དུ་འགྲེམས་སྟོན་གྱི་རྣམ་པ་བྱས་ཡོད་བསྡད་པ་རེད། དཔེར་ན་ཁྱེད་ཀྱིས་དེ་ནས་ཡར་གཟིགས་པ་ཡིན་ན་དེ་གི་ལ་ཡ་ང་ཚོ་བོད་པའི་གི་རྒྱལ་སྒོ་བཟོ་ཡག་དང་བོད་པའི་གི་ཅིག་དགོན་པའི་གི་དབྱིབས་བཟོ་ཡག་དང་ད་ག་ནང་བཞིན་ཕ་གི་ལ་ཡ་ང་ཚོ་བོད་ནང་གི་བོད་པའི་ཁང་པ་བོད་ཁང་གི་དབྱིབས་བཟོ་ཡག་རེད། ད་ག་ནང་བཞིན་ལྷ་སྐུ་རྟེན་གསུམ་ང་ཚོ་གཤོམ་ཅིག་སྒྲིག་གཤོམ་བྱེད་སྟངས་ཀྱི་རེད། ད་ག་ནང་བཞིན་ད་གང་ལྟར་ཅིག་བོད་རང་གི་རྣམ་པ་དང་བོད་པའི་རྣམ་པ་ལྷག་པར་དུ་བོད་པའི་གི་ལོ་གསར་སླེབས་ཡོང་པའི་ཁ་ཐུག་ལ་ང་རང་ཚོ་ད་མི་ཡུལ་ལུང་པ་ལ་གྱར་བསྡད་ཡོད་རེད། ཨ་ནི་ས་གནས་འདི་ལ་ཡོད་པའི་བོད་རིགས་སྤུན་ཟླ་ཚོ་ཚང་མ་ཅིག་འདིར་སླེབས་ཡིན་ན་རང་བཞིན་གྱིས་སོ་སོའི་མི་རིགས་ཀྱི་ཨ་ནི་ཅིག་ཆས་གོས་དང་ཡུལ་སྲོལ་གོམས་གཤིས་དེ་གས་ཅིག་ཁ་སོ་རེ་ཡ་དྲན་སྐུལ་བྱེད་ཡ་དང་ད་ག་ནང་བཞིན་བོད་པའི་ལོ་གསར་དེ་སྲུང་བརྩི་ཞུ་བའི་ཁ་ཐུག་ལ་ཡ་ད་ཅིག་བོད་པའི་ལོ་གསར་གྱི་མཁོ་ཆས་དཔེར་ན་ཁྱེད་འདི་འདྲ་བ་གཟིགས་པ་ཡིན་ན་ཕྱུ་ར་རེད། ཆུ་སྒམ་རེད། ཇ་བག་ཆུང་རེད། ད་ག་ནང་བཞིན་ཇ་རིལ་རེད། ད་ག་ནང་བཞིན་དགའ་ལྡན་ཁང་པ་ལ་སོགས་པ་ད་གང་ལྟར་འདི་འདྲའི་གི་བོད་པའི་གི་མཁོ་ཆས་ག་རེ་ཡིན་པ་ནས་འདི་ལ་ཡ་ཅིག་མཐུན་འགྱུར་སྒྲུབ་ཐུབ་ཡག་གི་དེ་འདྲའི་གི་དམིགས་ཡུལ་ཅིག་རེད། འདི་ལས་གལ་ཆེ་བའི་དམིགས་ཡུལ་དེ་ག་རེ་ཞུ་མིན་དེ་ད་ང་ཚོས་འདི་ལས་ཚོང་འདུས་ཀྱི་བཏོན་རྗེས་འདི་ནས་ཁེ་ཕན་ཁྲ་ལ་ཕྲན་བུ་བྱུང་བ་འདི་ད་ང་རང་ཚོས་བོད་པས་བོད་པ་ལ་ཡ་ཕན་ཐོགས་པ་ཟེར་དུས་ང་ཚོས་དེ་འདྲ་དེ་ལས་བྱེད་མང་པོ་བྱས་ལས་བྱེད་ཚོ་ལ་ཡིན་པ་ཡིན་ནའི་ང་རང་ཚོ་བོད་པས་བོད་པ་ལ་ཡ་ཨ་ནི་ཅིག་ཁ་སོ་རེ་རོགས་སྐྱོར་བྱེད་ཡ་དང་བོད་པས་བོད་པ་ལ་ཡ་རྒྱབ་སྐྱོར་བྱེད་ཡ་དང་བོད་པས་བོད་པ་ལ་ཡ་རང་ཁ་རང་གསོ་བྱེད་ཡ་གི་ང་ཚོའི་གི་ཐབས་ལམ་གཅིག་དེ་རེད། བྱས་ཙང་འདི་ཙམ་མ་ཟད་ད་དེ་འདྲ་འདི་ནས་ཅིག་ཚོང་འདི་ནས་ཁེ་ཕན་ཁྲ་ལ་ཕྲན་བུ་བྱུང་བསྡད་པ་འདི་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། ནིའུ་ཡོག་ལ་ཡ་དེ་འདྲ་ཧི་མ་ལ་ཡ་དཔེ་མཛོད་ཁང་འདི་བདུན་ཕྲག་གཅིག་གི་ནང་ལ་ཡ་ཉི་མ་བདུན་ཆ་ཚང་ཅིག་ཨ་ནི་སྒོ་ཕྱེ་ནས་བཞག་ཡོད་རེད། འདི་ནང་ལ་བཞུགས་པའི་གི་ད་དེབ་དེ་ཚོ་མང་ཆེ་ད་དེ་འདྲ་ང་ཚོ་ཕ་གི་རྒྱབ་བཞག་ཡོད་ས་འདིའི་འོག་ལ་ཡོད་རེད། རྒྱལ་བའི་གི་བཀའ་འགྱུར་བསྟན་འགྱུར་རེད། ད་ག་ནང་བཞིན་ཅིག་ཆོས་བརྒྱུད་ཁག་གི་ཁ་སོ་རེད། ད་ཕྱག་དེབ་མང་པོ་ཅིག་རེད། ད་ག་ནང་བཞིན་བོད་པའི་གི་ཆོས་རིག་གཞུང་སུམ་རྟགས་སྙན་ངག་ལ་སོགས་པ་རེད། ད་ག་ནང་བཞིན་ང་ཚོ་དེ་ལ་སློབ་གྲྭ་ཚོགས་ཀྱི་ཡོད་རེད། བོད་ཕྲུག་ཚོ་ལ་ཡ་བོད་པའི་ཕྲུ་གུ་ཚོ་ལ་སྐད་ཡིག་དང་རིག་གཞུང་ཟློས་གར་ལ་སོགས་པ་དེ་འདྲའི་བསླབ་ཡག་སློབ་ཡོད་སོགས་པ་དེའི་གི་འགྲོ་སོང་ལ་ཡ་ཁྲ་ལ་ཕྲན་བུ་ཕན་གྱི་ཡོད་རེད། བྱས་ཙང་ང་ཚོ་ལོ་གཅིག་གི་ཟླ་བ་གཅིག་གི་རིང་གང་ལ་ཡ་ང་ཚོས་ད་ག་ད་ལོ་གསར་མ་ཟིན་སྔོན་གྱི་ཟླ་བ་གཅིག་ད་སྤྱི་ཟླ་གཉིས་པའི་གི་ཏ་རིག་10ཙམ་བར་དུ་རེད་བ། ཚེས་པ་10ཙམ་བར་དུ་ཨ་ནི་ང་ཚོས་ད་རིང་ནས་བྱས་ནས་འདུག་བྱས་ནས་འདི་ལ་ཡ་ཚོང་འདུས་འདུག་བྱས་ནས་སྟོན་གྱི་ཡོད་རེད། བྱས་ཙང་ང་ཚོས་ཚོང་འདུས་སྟོན་ཡག་གི་ད་དམིགས་ཡུལ་འདྲ་བོ་གཅིག་གི་རྩ་བའི་མང་པོ་ཞེ་པོ་ཅིག་ཡོད་རེད་དེ། སྙིང་བསྡུས་འདྲ་བོ་ཅིག་ཞུས་པ་ཡིན་ན་དེ་འདྲ་ཞིག་རེད་ཟེར་ཞུ་ཡག་ཡིན། འདི་དང་ཨ་ནི་ཚོང་ཁང་སྒོ་འབྱེད་ཡ་དེ་ཞོགས་ཀའི་ཆུ་ཚོད་ག་ཚོད་ནས་ག་ཚོད་བར་དུ་ཡོད་ན། ཚོང་ཁང་སྒོ་འབྱེད་ཡ་དེ་ང་ཚོས་ཞོགས་པའི་ད་ནམ་རྒྱུན་ང་ཚོ་ཕ་གིའི་ཚོང་ཁང་ཆུང་བ་དེ་ཡིན་དུས་ཆུ་ཚོད་10དང་ཕྱེད་ཀ་ནས་འདུག་ཟེར་ནས་བྱེད་ཀྱི་ཡོད་རེད། སྐབས་རེ་11ཆུ་ཚོད་ཕྱེད་ཀ་དེའི་བར་ས་རེད། ད་ཡིན་ནའི་ལོ་གསར་གྱི་རིང་དེ་ལ་ང་ཚོ་ཞོགས་པའི་ཆུ་ཚོད་8དང་ཕྱེད་ཀ་ཨ་ནི་8པ་8དང་ཕྱེད་ཀ་ནས་ང་ཚོ་བྱེད་ཚར་གྱི་རེད། དགོང་དག་ཆུ་ཚོད་8པ་8དང་ཕྱེད་ཀ་ཨ་ནི་ཅིག་སྐབས་རེ་ཡང་དགོས་པ་བྱུང་ན་9པ་བར་དུ་ཕྱིན་བསྡད་དགོས་ཡ་དེ་འདྲའི་འདུག་ཟེར་ཆགས་ཀྱི་རེད། དེ་དང་ད་རེས་དམིགས་བསལ་གྱི་ང་ཚོས་དེ་འདྲ་འདི་ལ་ཡ་ ཁྱེད་དེ་ནས་ཡང་གཟིགས་པ་ཡིན་ན་ཅ་ལག་མང་པོ་ཞེ་པོ་ཅིག་ལ་ཡང་ང་ཚོས་དེ་འདྲ་རིན་གོང་མར་ཕབ་བྱས་རེད་བ། དཔེར་ན་ཕ་གིའི་ནང་ལ་ཡོད་པའི་ཤིང་ཏོག་རིགས་ཀྱི་ཆ་ཚང་ཅིག་ལ་བརྒྱ་ཆ་30་ཐམ་པ་བཅག་བཞག་ཡོད་རེད། ད་ཕྱི་རྒྱལ་སྐད་ལ་ཡིན་ན་སེལ་སི་ལབ་ཡོད་བ། ཌིས་ཀའུན་ཊི། ཌིས་ཀའུན་ཊི་དེ་ཁོ་རང་གི་གོང་ཚད་ཡོད་པའི་སྒང་ནས་མར་བརྒྱ་ཆ་30་མར་འདུག་ཟེར་ནས་བཅག་ཡ་བྱས། ད་འདིའི་ནང་དེ་ནས་ཡང་གཟིགས་པ་ཡིན་ན་འདི་ཆ་ཚང་ཅིག་བརྒྱ་ཆ་25་བཅག་བཞག་པའི་གི་ཅ་ལག་འདི་ཡོད་རེད། དེ་བྱས་ད་ག་ནང་བཞིན་ཕ་གིའི་ང་ཚོ་ཞལ་དཀར་དང་། དེ་འདྲ་པགས་པོ་དང་ཤིང་གི་ཕོར་པ་དང་དེ་འདྲ་མང་པོ་འདུག་དེ་ཚོ་བརྒྱ་ཆ་15་བཅག་རྒྱུ་བྱས། དེ་ནས་ང་ཚོའི་འདི་ལ་ཡང་ཕྱུ་པའི་རིགས་དེ་འདྲ་མང་པོ་ཅིག་ཡོད་རེད། ཕྱུ་པའི་རིགས་ཡིན་དེ་གས་ད་ཕ་གི་ལ་ཨིན་ཇི་ནང་བིག་སེལ་སི་དེ་འདྲ་རོ། ད་ང་ཚོ་གོང་ཚད་དེ་ཤུགས་ཆེན་པོ་བཅག་པའི་རིགས་དེ་རེད། དེ་ཚོའི་རིགས་ལ་བརྒྱ་ཆ་50་ཙམ་བཅག་བཞག་པའི་དེ་འདྲ་རེད། བྱས་ཙང་ད་ང་ཚོས་དེ་འདྲ་དེ་གཙོ་བོ་དེ་ག་རེ་ཞུས་པ་ཡིན་ན། ཁེ་བཟང་གཅིག་པོ་ལ་ལྟ་བ་མ་ཡིན་པ། ཨ་ནི་འདི་ལ་ཕེབས་པའི་ཁ་ཐུག་ལ་ཡ་ད་གང་ལྟར་མི་ལ་ཡིན་ནའི་གཅིག་གི་དཔལ་འབྱོར་གྱི་རེད། གཅིག་ཅ་དངོས་ཀྱི་ཐོག་ནས་རབ་འབྲིང་སྣ་ཚོགས་ཅིག་ཡོད་རེད་པ། ཁ་ཤས་ལ་ཡིན་ན་སྤུས་དག་པོ་དགོས་ཡོད། གོང་ཆེན་པོ་དགོས་ཡོད། ཡག་པོ་དགོས་ཡོད་ཟེར། ཁ་ཤས་ལ་ཡིན་ན་ཡང་གོང་ཆུང་ཙམ་བྱས་ཡང་གཅིག་ག་རེ་ཟེར་དགོས་རེད། དེ་འདྲའི་དགོས་ཡོད་ཟེར་གྱི་ཡོད་དུས། ཨ་ནི་གང་ལྟར་ད་མི་ག་རེ་ཟེར་དགོས་རེད། གཅིག་དཔལ་འབྱོར་གྱི་གནས་སྟངས་རབ་འབྲིང་ཐ་གསུམ་ཚང་མ་ལ་ཡང་ཕན་ཐོགས་ཡོང་ཡག་གི་ཆེད་དུ། ཨ་ནི་གོང་ཚད་རབ་འབྲིང་ཐ་གསུམ་བཞག་ཡག་དེ་རེད། ལྷག་པར་དུ་ང་ཚོ་ད་འདི་ཚོ་ལོ་གསར་གྱི་མཁོ་ཆས་འདི་ཚོ་ང་ཚོ་གལ་ཆེ་དོན་ཆེ་རུ་བྱས་མདུན་ལ་བསྒྲིགས་བཞག་ཡོད་རེད། རྩམ་པ་རེད། དེ་ཚོ་ཚང་མ་དེ་འདྲ་རེད། ལགས་འོང་། དེ་འདྲ་ཞིག་ཡིན། ལགས་འོང་། ལགས་སེ། ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་གནང་། འདི་ཕྱོགས་ནས་ཡང་ད་ལྟ་ཚོང་རྫས་འདི་ཚང་མ་བརྒྱ་ཆ་30་30་མར་བཅག་རྒྱུ་དེ་རེད་འདུག་ད་དེ་དོ་ཇ་མདོང་དང་ཤིང་འབྲས་བྱས། འདི་སྤོས་ཤོང་འདུག་དེ་ནང་བཞིན་འདི་ཆུ་མར་གྱི་འབུ། ཁང་པའི་དེ་མཛེས་རྒྱན་ཌེ་ཀོ་རེ་ཤན་དེ་ཚོ་འདུག་བརྒྱ་ཆ་30་བཅག་རྒྱུ་རེད་ཤག་འདི་ཆ་ཚང་། ཡིན་ན་ཚང་མ་བརྒྱ་ཆ་30་30་བཅག་རྒྱུ་རེད་ཤག་འདི་འདུག་འདི་ཚང་མ་བརྒྱ་ཆ་30་བཅག་རྒྱུ་རེད་ཤག་མཆོད་ཀོང་འདུག་མཆོད་ཀོང་དེ་འདུག་བརྒྱ་ཆ་30་བཅག་རྒྱུ་དེ་ཚོ་རེད། ཅོག་ཙེ་ཆེ་ཆུང་། ཆེ་ཆུང་ཚང་མ་འདུག་ཀ་ལིང་དང་ཌ་མ་རུ་འདི་འདུག་སྤོས་ཤོང་འདི་འདུག་འདི་གསང་སྤོ་འདུག་འདི་ཚང་མ་བརྒྱ་ཆ་30་30་བཅག་རྒྱུ་རེད་ཤག་ད་འདི་ནི་མ་འདི་རེད་ཤག་མཆོད་པའི་ཡོ་བྱད། མཆོད་པའི་ཡོ་བྱད་ཚང་མ་འདི་ནས་ཡར་འདུག་འདི་འདུག་སྐུ་འདྲ། ད་ང་རང་ཚོའི་ནང་ལ་སྐུ་གསུང་ཐུགས་རྟེན་གདན་འདྲེན་ཞུས་པ་ཡིན་ན་འདི། སྐུ་རྟེན་དང་གསུང་རྟེན་ཐུགས་རྟེན་ཚང་མ་འདི་ནས་འདུག་སྤྱིར་བཏང་ང་རང་ཚོའི་ནང་ལ་སྐུ་རྟེན་གྱི་རིགས་གཅིག་བྱས། གསུང་རྟེན་གཅིག་བྱས། ཐུགས་རྟེན་གཅིག་བྱས། གསུམ་ཡིན་གཅིག་མིན་གཅིག་དགོས་ཀྱི་རེད། སྐུ་རྟེན་དེ་ལ་སྟོན་པའི་སྐུ་ལྟ་བུ་དེ་འདྲ་གཅིག་བྱས། ཨ་ནི་སྟོན་པའི་སྐུ་ཕུལ་འདུག་གསུང་རྟེན་དེ་ལ་འདི་ཕྱག་དཔེ། ད་བརྒྱད་སྟོང་གཟུངས་བསྡུས་དེ་འདྲ་བསྡད་འདུག་ཨ་ནི་ཐུགས་རྟེན་དེ་ལ་མཆོད་རྟེན་དེ་འདྲ་བྱས། མཆོད་རྟེན་དེ་འདུག་ཕུལ། ད་དེ་སྒྲིག་དུས་ཨ་ནི་སྐུ་རྟེན་དེ་དབུས་ལ་བསྒྲིགས། གསུང་རྟེན་དེ་གཡས་ཕྱོགས་ལ་བསྒྲིགས། ཐུགས་རྟེན་མཆོད་རྟེན་དེ་ཚོ་གཡོན་ཕྱོགས་ལ་བསྒྲིགས་བྱས་སྒྲིག་སྟངས་རབ་ཏུ་ཟེར་རེད། ད་མཆོད་རྟེན་དེ་འདུག་ད་དུང་འདིའི་སྒང་ལ་མང་པོ་ཅིག་འདུག་ད་འདི་ཚང་མ་མཆོད་པའི་ཡོ་བྱད་རེད་ཤག་འདི་ཚང་མ་ཉོ་ཡ་འདུག་དེ་ལ་ཨ་ནི་མཆོད་ཀོང་དང་མཆོད་ཏིང་དང་ཚང་མ་འདུག་དེ། འདི་ཚང་མ་སོ་སོས་ཉོ་ཡ་འདུག་འདི་ནས་ཚུར་འདུག་རྒྱལ་མཚན། རྒྱལ་མཚན་དེ་ཚོ་སོ་སོས་ཉོ་ཡ་འདུག་འདི་ནས། ཨ་ནི་དེ་མ་ཎི་ལག་ཁྱེར་ཆེ་ཆུང་མང་པོ་འདུག་དེ་ཚོ་ཚང་མ་འདི་ནས་ཉོ་ཡ་འདུག་ད་དེ་མཆོད་རྟེན་སྙིང་རྗེ་པོ་ཞེ་པོ་འདུག་དེ་ཆེ་ཆུང་ཚང་མ་འདུག་ཕ་གི་ལ་འདུག་དེ་ཤེལ་གྱི་མཆོད་རྟེན་དེ་འདྲ་འདུག་གསེར་ཟངས་བྱས་པ་འདུག་དེ་ནས་ཚུར་བྱས་རྒྱལ་མཚན་འདུག་འདུག་ཚང་མ་བཙོང་ཡ་རེད་འདུག་འདི་ཀ་པན་འདུག་ད་འདུག་དེ་ཀ་པན་ཉོས་ན་འདུག་ཚང་མ་བཙོང་ཡ་རེད་འདུག་ད། འདི་སྐྱབས་མགོན་རིན་པོ་ཆེ་གི་ཞལ་ཐང་སེམས་དཔའ་སུམ་བརྩེགས། ཐུགས་ཀར་སྤྱན་རས་གཟིགས་བྱས། དེའི་ཐུགས་ཀར་ཡི་གེ་ཧྲཱིཿ་བྱས་སེམས་དཔའ་སུམ་བརྩེགས། ཞལ་ཐང་དམིགས་བསལ་ཡག་པོ་ཞེ་པོ་ཅིག་བཞེངས་གནང་ཤག་འདི་སྐུ་མདུན་མཚན་རྟགས་དང་ཚང་མ་འདུག་འོ་དེ་འདྲ་འདུག་འདི་བཞུགས་ཁྲིའི་སྒང་འདི་དང་ཅོག་ཙེ་ཁེབས་དང་འདི་ཚང་མ་བསྡད་འདུག་ཆ་ཚང་འདུག་འདི། རེད་བ། འདི་ལྷུང་བཟེད། ལྷུང་བཟེད་སྙིང་རྗེ་པོ་ཞེ་པོ་འདུག་དེ། དེ་རྒྱན་ཆའི་རིགས། དེ་འདུག་བ་རྒྱན་ཆ། ཐང་གའི་ཐང་ཏོག་དེ་འདུག་ཐང་གའི་ཐང་ཏོག་ཟེར་ནི་དེ། ད་འདི་ནི་མ་ཚང་མ་བརྒྱ་ཆ་25། ཌིས་ཀའུན་ཊི་བརྒྱ་ཆ་25་མར་བཅག་ཤག་དེ་འདུག་བ། ལྷམ་གོག་གསུམ་པ། གཡོར་ཡོད་པ་དང་གཡོར་མེད་པ་གཉིས་ཀ་འདུག་འདི་ཚང་མ་བརྒྱ་ཆ་25་25་མར་བཅག་བཞག་ཤག་འདི་ཕྲུ་གུའི་སྟོད་ཐུང་། འདི་འདུག་བོད་བཟོའི་སྟོད་ཐུང་འདི་ཡག་པོ་ཞིག་འདུག་ནམ་རྒྱུན་གོན་ཡ། ནམ་རྒྱུན་ནི་ང་ཚོ་གོས་ཆེན་བྱས་པ་འདི་ནི་ནམ་རྒྱུན་གོན་ཡ་ཡོང་མི་འདུག་ཨ། གཟབ་སྤྲོས་དེ་འདྲ་མ། འདི་ཡིན་ན་ནམ་རྒྱུན་གོན་ཡ་ཡག་པོ་ཞིག་ཅིག་འདུག་དེ་ནང་ལོགས་སྤུ་ཡོད་པ་བྱས། ཚོན་མདོག་སོ་སོའི་འདམ་ཡག་འདུག་ཨ་ནི་ཆེ་ཆུང་ཡང་འདྲ་མ་འདྲ་འདུག་ཆེ་ཆུང་ཚང་མ་འདུག་འདི་འདུག་ཨ། ནང་ལོགས་དྲོན་པོ་ཞེ་པོ་ཅིག་ཡོད་ས་རེད་དེ། ཆེ་ཆུང་ཚང་མ་འདམ་ཡག་འདུག་ཨ་ནི་ཚོན་མདོག་ཚང་མ་འདམ་ཡག་འདུག་འདི་ཚང་མ་བརྒྱ་ཆ་25་མར་བཅག་བཞག་ཌིས་ཀའུན་ཊི་བརྒྱ་ཆ་25་དེ་བཏང་ཤག་ཨ་འདི་ལོ་གསར་གི་རྩམ་པ། རྩམ་པ་སོས་པ་སོས་པ་དེ་འདུག་ད། ར་དེ་ཊི་ཤར་ཊི་བིག་སེལ་བཏང་འདུག་ད་དེ་སྒོར་མོ་55་རེད་ཤག་སྐྱིད་པོ་ཞེ་པོ་ཅིག་རེད་འདུག་ད། དེ་འདུག་ཨ། ཚང་མའི་སྒང་ལ་ང་རང་ཚོའི་བོད་ཡིག་བྲིས་ཤག་དེ་ཁ་ཤས་ལ་པོ་ཏ་ལ། ཁ་ཤས་ལ་ཡང་མ་ཎི་བྱས་པ་འདུག་དེ། ཨོཾ་མ་ཎི་པདྨེ་ཧཱུྃ་བྲིས་ཀྱོག་འདྲ་པོ། ཨོ་སྒོར་མོ་55་རེད་ཤག་སྙིང་རྗེ་པོ་ཞེ་པོ་འདུག་དེ། ཚོན་མདོག་སོ་སོའི་འདམ་ཡག་འདུག་སྒང་ལ་ཡི་གེ་དེ་ཚོ་མ་འདྲ་འདྲ་མ་འདྲ་འདུག་གང་ལྟར་པོ་ཏ་ལ་ཟེར་བྲིས་ཀྱོག་འདུག་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་བྲིས་ཀྱོག་དེ་འདྲ་འདུག་ད་དེ་ནས་མདའ་ནང་གི་ཆུ་ཞིབ་དེ་འདུག་ཨ། ཆུ་ཞིབ་སོས་པ་སོས་པ་དེ་འདུག་ཨ། ཆུ་ཞིབ་སོས་པ་སོས་པ་དེ་འདུག་ཨ་འདི་ཆུ་སྐམ་དེ་འདུག་ཆུ་སྐམ་རྡོག་རྡོག་དེ། ཆུ་སྐམ་རྡོག་རྡོག་དེ་དེ་འདུག་ཨ། ཨ་འདི་ཕྱུར་ར་མངར་མོ་དེ་དེ་འདུག་ཨ། དེ་ཅི། ཨ་དེ་ནས་སྟོད་ཐུང་། བོད་བཟོའི་སྟོད་ཐུང་དང་། དེ་ཚོའི་རིགས་དེ་འདུག་ཨ་འདི་གོ་ཡོ་དང་དེ་ཚོའི་རིགས་དེ་དེ་འདུག་ཨ་ནི་ཤམ་བུ་དང་། འོ་དེ་ཚོ་ཚང་མ་འདི་ནས་འདུག་དེ་ནས་ཚང་མ་དེ་རེད་ཤག་དེ་འདུག་ཨ། དེ་འདུག་ཨ། ཀ་པན་དང་དེ་ཚོ་ཚང་མ་འདི་ནས་མཐོང་གི་འདུག་ཨ་འདི་དྲིལ་བུ་རེད་ཤག་དེ་མ་འདུག་ཨ། ང་རང་ཚོ་བོད་བཟོའི་སྟོད་ཐུང་། ཚོན་མདོག་ཀུ་ཀུ་ལ། ཚོན་མདོག་མ་འདྲ་ཚང་མ་འདུག་དེ་འདུག་ཨ། ཚོན་མདོག་ཆ་ཚང་འདམ་ཡག་འདུག་དེ་ནས་མར་བོད་བཟོའི་སྟོད་ཐུང་དང་། པང་གདན་དང་ཚང་མ་འདི་ཕྱོགས་ལ་འདུག་ཇ་དམ་རིགས་དེ་འདུག་སྟེ། ཇ་དམ་ཆེ་ཆུང་ཚང་མ་འདུག་ཇ་དམ་ཆེ་བ་འདུག་ཨ། ཆུང་བ་ཅིག་ཆུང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 ་ཅིག་འདུག་ང་ཚོའི་པགས་པ་དང་དབུ་པང་ཟེར་དེ་ཚང་མ་དེ་འདུག་དེ་འདུག་དེ་ནས་ཇ་རིལ་དེ་འདུག་ཇ་རིལ་དང་ཇ་བག་ཆུང་དེ་འདུག་ཇ་རིལ་དེ་འདུག་ཨ་འདི་དགེ་ལྡན་ཁང་པ། དགེ་ལྡན་ཁང་པ་དེ་འདུག་ཨ་འདི་ཊི་ཤར་ཊི། གཡག་གི་རྟགས་ཅན་དང་། དེ་ཚང་མ་འདི་ནས་རག་གི་འདུག་དོ། དེ་ནས་ཅོག་ཙེ། ཅོག་ཙེ་བརྐོས་བརྒྱབ་པ་དེ་འདུག་ཨ། ཚང་མ། ཆེ་ཆུང་ཚང་མ་དེ་འདུག་ཆེ་བ་ཆུང་བ་འབྲིང་བ་ཆ་ཚང་འདི་ནས་རག་གི་འདུག་དོ། ཨ་འདི་ཀབ་འདི་ནས་རག་འདུག་འདི་སྒང་ལ་སོ་སོའི་མིང་ག་རེ་བྲིས་པ་ཡིན་ན་འདི་ནས་ཁོ་ཚོས་བཟོས་གནང་གི་འདུག་དེ་དཔེར་ན་སོ་སོ་ཊི་བེ་ཊི་ཟེར་བྲིས་རོགས་གནང་ཟེར་ན་དེ་བྲིས་ཀྱི་འདུག་ཨ་མ་ཟེར་བྲིས་སྙིང་འདོད་ན་ད་ག་རང་ཨ་མ་ཟེར་བྲིས་གནང་གི་འདུག་འདི་ན་བཟོ་གི་འདུག་དོ། དཀར་ཡོལ་ཆེ་ཆུང་ཚང་མ་དེ་འདུག་སྟེ། ཁྲག་སྐྱག་དང་རང་འགྲིག་ཁོ་རང་། ཨ་ནི་ཁང་པའི་ནང་ལ་སྒྲིག་བཟོ་འདི་ག་འདུག་ཨ། འདི་འདུག་ཨ། དེ་ནས་སྦྲ་ནག་གི་སྟོད་ཐུང་། ཕྱུ་པ་དང་། ཚང་མ་དེ་འདུག་སྐེ་རགས་དང་། དེ་སྟོད་ཐུང་ཡག་པོ་ཞིག་འདུག་ཨ་འདི་ཞྭ་མོ། ཞྭ་མོ་ཉང་ཞྭ། ཞྭ་མོ་ཚེ་རིང་སྐྱིད་མགོ། ཆ་ཚང་འདི་ནས་རག་འདུག་བོད་བཟོའི་སྟོད་ཐུང་དེ་འདུག་ཨ། ཚོན་མདོག་འདི་ནག་པོ་དང་། ལྗང་ག་ལྗང་ནག་ཚང་མ་འདི་ནས་འདུག་འདི་ཕྱུ་པ་མེད་འགྲོ། ཆ་ཚང་འདུག་འབུ་རས་སྟོད་ཐུང་དེ་འདུག་བོད་བཟོ། འདི་ཚང་མ་འདི་ནས་རག་གི་འདུག་དོ། ནས། ད་འདི་དཀར་ཡོལ་གྱི་རིགས་འདི། དཀར་ཡོལ་དང་རྩམ་པ་གི་རིགས་ཚང་མ་བསྡད་འདུག་འདི་ཆ་ཚང་བརྒྱ་ཆ་15་མར་བཅག་ཤག་ཌིས་ཀའུན་ཊི་སེལ་བཏང་འདུག་བ་དེ། བརྒྱ་ཆ་15་བཅག་འདུག་འདུག་འདི་འདུག་པ་པོ་དང་ཚང་མ་བསྡད་འདུག་འདི་ནས་ཚུར་སྟོད་ཐུང་། བོད་བཟོའི་སྟོད་ཐུང་ཡང་སྣ་ཁ་མང་པོ་ཞིག་འདུག་བསྡད་འདུག་ཨ། ཕྱུ་པ་དང་ཞྭ་མོ་ཉང་ཤ་དང་། བོད་བཟོའི་སྟོད་ཐུང་དེ་ཕྲུ་གུ་ཚོ་གོན་ཡ་ཆེ་ཆུང་། ཆེ་ཆུང་ཚང་མ་འདུག་ཚོན་མདོག་ཆ་ཚང་འདུག་དེ་ནས། འདི་འདུག་ཨ། ཚོན་མདོག་ཚང་མ་འདུག་ཕྱུ་པ་འདུག་བཟོས་བསྡད་འདུག་བོད་ཀྱི་སྟོད་ཐུང་བསྡད་འདུག་འདི་ཕྱུ་པ། ལྷག་དཀར་སྒོར་གཞས་འཁྲབ་མཁན་ན་ཕྱུ་པ་དེ་ཚང་མ་རག་གི་འདུག་འདུག་ཚོན་མདོག་སོ་སོས་འདམ་ཡག་འདུག་དེ། ད་ག་ནང་བཞིན་བོད་བཟོའི་སྟོད་ཐུང་དེ་འདུག་ཨ། ད་འདི་ཕྱོགས་ལ་ཡོད་རྒྱུ་འདི་ཚོ་ཚང་མ་གོང་མར་ཤུགས་ཆེན་པོ་བཅག་འདུག་ད་དེ་འདུག་ཨ། བིག་སེལ། གོང་ཤུགས་ཆེན་པོ་མར་བཅག་ཤག་སོ་སོ་འདམ་ན་བསྡད་འདུག་འདུག་ནས།